ད་སངས་རྒྱས་བཅོམ་ལྡན་འདས་ཀྱི་ད་སྣང་བརྙན། ཕ་གིའི་ནི་ག་ཞུ་དགོས་རེད་ད། མཐོང་ན་མི་མཐུན་པ་མེད་པ་ད་དེ་འདྲ་ཅིག་གི་སྐུ་དེ་ཡང་ད་བཞེངས་བྱས་ཡོད་བསྡད་པ་དེ་གིས་ད་ལོ་2600འི་གོང་ལ་ཡ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ད་ག་ད་རྒྱལ་པོའི་སྲས་ལ་འཁྲུངས། ཨ་ནི་དེ་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ཨ་ནི་ལོ་དྲུག་དཀའ་སྤྱད་ལ་སོགས་པ་མཛད་ནས་མཐར་ཨ་ནི་མངོན་པར་རྫོགས་པར་སངས་རྒྱས་ནས། ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བ་མཛད་བྱས་དེ་འདྲ་ཕྱིན་པ་རེད། ད་དེ་ལྟ་བུའི་སངས་རྒྱས་དེ་ཨ་ནི་ག་འདྲ་ཞིག་རེད་ཟེར་ལབ་ན། མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ཀྱི་ཨ་ནི་སྟོན་པའི་བཀའ་དྲིན་དྲན་པའི་སྒོ་ནས་བསྟོད་ཕྱག་མཛད་པའི་ཚིག་གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ནས་གསུངས་བཞག་གི་ཚིག་འདི་གིས། ད་འོ། གང་གིས་ཐུགས་བརྩེས་ཉེར་བཟུང་ནས་ཟེར་ཡ་དེ། སྟོན་པ་གང་གི་ཐུགས་སྙིང་རྗེ་ཆེན་པོའི་ཨ་ནི་གཞན་དབང་དུ་གྱུར་ཡ། དེ་ཡང་གྲངས་མེད་པའི་བསྐལ་པའི་རིང་ལ་ཡ་ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཟེར་ཡ་དེ་སྙིང་རྗེ་ཁོ་ནའི་དབང་གིས་གཞན་དོན་དཔྱིས་ཕྱིན་པ་སྒྲུབ་ཡག་གི་ཆེད་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་དོན་དུ་གཉེར་བའི་བློ་དེ་འདྲ་ཅིག་ལ་བྱང་ཆུབ་ཀྱི་སེམས་ཟེར་གྱི་ཡོད་རེད། དེ་ལྟ་བུའི་ཐོག་མར་བྱང་ཆུབ་ཀྱི་སེམས་བསྐྱེད་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་མང་པོའི་རིང་ལ་ཡ། ཐུགས་བསྐྱེད་དེ་ཟིན་པའི་ཐོག་ནས་ཨ་ནི་གང་ལྟར་ཅིག་བྱང་ཆུབ་སེམས་དཔའི་བྱ་དཀའ་བའི་སྤྱོད་པ་ལ་བསླབས་ནས། དེ་འདྲ་ཡིན་དུས་མཐར་མངོན་པར་རྫོགས་པར་སངས་རྒྱས་ནས་ཀྱང་། སངས་རྒྱས་པའི་དགོས་པ་ཁོ་རང་གཞན་དོན་དུ་དམིགས་ནས་སངས་རྒྱས་པ་ཡིན་དུས་ཙང་ནས་ཨ་ནི་སངས་རྒྱས་ནས་ཀྱང་ཐུགས་རྗེ་ཆེན་པོའི་ཁོ་ནའི་དབང་གིས་ཨ་ནི་གདུལ་བྱའི་དོན་མཛད་ཀྱི་ཡོད་རེད། གང་གིས་ཐུགས་བརྩེས་ཉེར་བཟུང་ནས། ད་དོན་མཛད་ལུགས་དེ་ག་འདྲ་རེད་ཟེར་ལབ་ན། སློབ་དཔོན་དབྱིག་གཉེན་གྱིས་ཨ་ནི་མངོན་པ་མཛོད་ཀྱི་མཆོད་བརྗོད་ནང་ལ། གང་ཞིག་ཀུན་ལ་མུན་པ་གཏན་བཅོམ་ཞིང་། འཁོར་བའི་འདམ་ལས་འགྲོ་བ་དྲངས་མཛད་པ། དོན་བཞིན་སྟོན་པ་དེ་ལ་ཕྱག་འཚལ་ནས་ཟེར་ནས། དོན་བཞིན་སྟོན་པ་ཟེར་ཞིག་གསུང་གི་འདུག་ག་དོན་བཞིན་སྟོན་པ་ཟེར་ཡ་དེ་ག་རེ་ཟེར་ལབ་ན། དངོས་ཡོད་ཀྱི་གནས་ཚུལ་ག་རེ་ཡོད་པ་དེ་ཇི་བཞིན་དུ་མཁྱེན་པའི་སྒོ་ནས། ད་དངོས་ཡོད་གནས་ཚུལ་ལ་ང་རང་ཚོ་སྡུག་བསྔལ་མི་འདོད་པ་དང་། མི་འདོད་པའི་སྡུག་བསྔལ་ཟེར་ཡ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་བསྡད་པ་ཅིག་ཡིན་པ་ཡིན་དུས་ཙང་ནས་ད་སྡུག་བསྔལ་རྒྱུ་དང་བཅས་པ་དེ་ག་འདྲ་ཡིན་པ་དེ་ཞིབ་ཕྲ་མཁྱེན་པའི་སྒོ་ནས། ད་དེ་འདྲ་འདྲ་བོའི་སྡུག་བསྔལ་གྱི་རྒྱུ་དེ་སེལ་ཐབས་དེ་ག་འདྲ་སེ་ད་དགོས་ཀྱི་ཡོད་པ་དེ་མཁྱེན་པའི་སྒོ་ནས་རེད་བ། ཨ་ནི་ད་གདུལ་བྱའི་རྒྱུད་ཀྱི་ཨ་ནི་རྨོངས་པའི་མུན་པ་སེལ་བའི་སྒོ་ནས་གདུལ་བྱ་རང་ཉིད་ཨ་ནི་བླང་དོར་གྱི་གནས་ཚུལ་བཞིན་དུ་ཤེས་པའི་ཐོག་ནས་བླང་དོར་ཚུལ་བཞིན་དུ་སྒྲུབ་པའི་ཨ་ནི་རང་གི་སྡུག་བསྔལ་རགས་རིམ་ནས་ཕར་ཟད་ནས་མཐར་ཨ་ནི་སྒྲིབ་པ་གཏན་ནས་ཟད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡག་ཅིག་གིས། བཅོམ་ལྡན་འདས་ཁོ་རང་གི་ཉམས་མྱོང་གི་ཐོག་ནས་འདི་གསུངས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས། རྨོངས་པའི་མུན་པ་སེལ་ཡག་ཟེར་མཁན་དེ་ཤེས་རབ་ཀྱི་སྣང་བ་སྐྱེས་པའི་སྒོ་ནས་རྨོངས་པའི་མུན་པ་སེལ་ཡག་མ་གཏོགས། དེ་ལས་གཞན་དུ་ཅིག་སྨོན་ལམ་བརྒྱབ་བསྡད་ཡག་སྔགས་བགྲང་བསྡད་ཡག་ཅིག་ཕྱག་འཚལ་སྐོར་སྲུང་བྱེད་བསྡད་ཡག་ཟེར་མཁན་དེ་ཚོའི་གྲས། དེ་འདྲའི་གི་ད། རྨོངས་པའི་མུན་པ་སེལ་ཡག་གི་ཤེས་རབ་ཀྱི་སྣང་བ་སྐྱེས་པའི་ཆ་རྐྱེན་གྲོགས་ལ་དེ་དགོས་ཀྱི་ཡོད་རེད་མ་གཏོགས། མ་རིག་པའི་མུན་པ་སེལ་ཡག་གི་དངོས་ཀྱི་གཉེན་པོ་དེ་ཤེས་རབ་རེད་མ་གཏོགས། ཅིག་ལུས་ངག་གི་དགེ་སྦྱོར་ཙམ་གྱིས་དེ་སེལ་ཐུབ་ཡག་རྨོངས་པའི་མུན་པ་སེལ་ཐུབ་ཡག་མེད་པ་རེད། ས་འདི་འདྲ་ཡིན་དུས་ཙང་ནས། གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། ལྟ་བ་ཟེར་ཡག་འདི་ལ་ཕྱིན་ཅི་ལོག་གི་ལྟ་བ་བཤད་ཀྱི་ཡོད། ཕྱིན་ཅི་ལོག་གི་ལྟ་བ་ལ་སྒྲོ་འདོགས་ལོག་ལྟ། སྐུར་འདེབས་ལོག་ལྟ་ཟེར། སྒྲོ་འདོགས་ལོག་ལྟ་ཟེར་ཡག་འདི་མེད་པ་ཅིག་ལ་ཡོད་རེད་ཟེར་ནས་ཕར་སྒྲོ་བཏགས་ནས་དེ་འདྲ་ཞིག་ལ་ཡིད་ཆེས་བྱེད་བསྡད་ཡག་འདི་སྒྲོ་འདོགས་ལོག་ལྟ་རེད། ད་ཡང་ཡོད་པ་ཅིག་ལ་ཡོད་མ་རེད་ཟེར་ནས་ལྟ་བསྡད་ཡག་འདི་སྐུར་འདེབས་ལོག་ལྟ་ཟེར་གྱི་ཡོད་རེད། བྱས་ཙང་འོ་ད་ མེད་པ་ཅིག་ལ་ཡོད་རེད་བསམ་དྲན་བསྡད་ན་ཡང་འདོད་དོན་འགྲུབ་ཡ་ཡོད་མ་རེད། མེད་པ་ཅིག་ག་ས་མེད་པ་ཅིག་ལ་ཡོད་རེད་བསམ་ནས་འདོད་དོན་འགྲུབ་ཡ་མེད་པ་ད་ད་ག་ནང་བཞིན་གྱི་ཡོད་པ་ཅིག་ལ་ཡོད་མ་རེད་ཟེར་ལབ་པ་ཡིན་ནའི་འདོད་དོན་འགྲུབ་ཡ་ཡོད་མ་རེད། ཁོ་དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་ཤེས་དགོས། འདི་ཤེས་པའི་ཐོག་ནས་བླང་དོར་གྱི་འཇུག་ལྡོག་བྱེད་དགོས་ཡ་ཅིག་ཡིན་པ་ཡིན་དུས་ཙང་ནས། དེ་ལྟ་བུའི་སྒྲོ་འདོགས་དང་སྐུར་འདེབས་ཀྱི་ཨེ་ནི། ཕྱིན་ཅི་ལོག་གི་ལྟ་བ་སེལ་ཡག་གི་ཆེད་དུ་ཨེ་ནི་དམ་པའི་ཆོས་སྟོན་པར་མཛད་པ་རེད། གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། འདི་སོང་བ། དོན་བཞིན་སྟོན་པ་ཟེར་ད་འདི་རེད། ཇི་མ་ཇི་བཞིན་གྱི་དངོས་ཡོད་གནས་ཚུལ་ཤེས་པའི་སྒོ་ནས་ཨེ་ནི་སྒྲོ་འདོགས་དང་ལོག་ལྟའི་ཨེ་ནི་སྐུར་འདེབས་ཕར་སེལ་ནས་ཡིན་ལུགས་ཇི་མ་ཇི་བཞིན་ཤེས་པ་ཅིག་ཡ། འོ། ཨེ་ནི། གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། གོ་ཏམ་ཟེར་ཡ་དེ་བཅོམ་ལྡན་འདས་ཀྱི་ཐུགས་རིགས་སྐུ་རུས་དེ་ཡིན་པ་རེད། རུས་བརྩི་ཡ་སྦྱོར་བ། འོ་ད་གོ་ཏམ་གྱི་རིགས་ཡིན་དུས་ཙང་ནས་ཨེ་ནི་གོ་ཏམ་གྱི་རིགས་ལས་ཆད་པའི་ཨེ་ནི་སྟོན་པ་དེ་ལ་ཕྱག་འཚལ་ལོ་གསུངས་པ་རེད། གོ་ཏམ་དེ་ལ་ཕྱག་འཚལ་ལོ།